ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་5་ཆད་པའི་ཚེས་པ་6་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་3་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཞུགས་སྒར་དུ་ཕེབས་པའི་འཇར་མ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་བྷི་རན་མཆོག་དང་། སི་ཀོཊ་ལན་གྲོས་ཚོགས་འཐུས་མི་སྐུ་ཞབས་རོ་སི་གྷིར་མཆོག་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མཇལ་འཕྲད་གནང་བའི་སྐོར་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་སུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་གཏན་འཁེལ་བའི་སྐོར། རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མ་ནས་བོད་དོན་ཞུ་གཏུག་དང་གོ་རྟོགས་སྤེལ་ཕྱོགས་ཐད་ལ་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ཀུམ་རའོ་ས་གནས་འཐུས་ཚོགས་སྐབས་དགུ་པའི་ཚོགས་མི་རྣམས་ཀྱི་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བཞུགས་སྒར་དུ་ཕེབས་པའི་འཇར་མ་ནི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཀལ་བྷི་རན་མཆོག་དང་། སི་ཀོཊ་ལན་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རོ་སི་གྷིར་མཆོག་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་འཇར་མ་ནི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་བྷི་རན་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་ཡན་ལག་འགན་འཛིན་སྐུ་ཞབས་ཀའི་མུ་ལར་ལགས་རྣམ་གཉིས་ལས་གྲུབ་པའི་འཇར་མ་ནི་སྐུ་ཚབ་ཚོགས་ཆུང་ཞིག་དང་། སི་ཀོཊ་ལན་གྲོས་ཚོགས་འཐུས་མི་སྐུ་ཞབས་རོ་སི་གྷིར་མཆོག་དང་། འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ལྕམ་སྐུ་ཨེ་ལེ་ནོར་བྷི་རན་མཆོག་སི་ཀོཊ་ལན་གྱི་ལྗང་ཁུ་སྲིད་དོན་ཚོགས་པའི་ཉམས་ཞིབ་པ་དང་སྲིད་བྱུས་སློབ་སྟོན་པ་སྐུ་ཞབས་ཀེ་མེ་རོན་གྷ་རེཊ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གཉིས་སོ་སོ་ནས་ཁ་སང་ཕྱི་ཚེས་2་དང་ད་རིང་ཕྱི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་ཁ་སང་དགོང་མོར་དཔལ་ལྡན་བཀའ་ཤག་ནས་བཞུགས་སྒར་དུ་ཕེབས་པའི་འཇར་མ་ནི་དང་སི་ཀོཊ་ལན་སྐུ་ཚབ་ཚོགས་ཆུང་གཉིས་ལ་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་དུ་རིག་གཞུང་འཁྲབ་སྟོན་གཟིགས་འབུལ་དང་དགོང་ཚིགས་འདེགས་འབུལ་ཞུས་ཡོད་པ་རེད། སྐབས་དེར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་བཞུགས་གནང་འདུག། བཞུགས་སྒར་དུ་ཕེབས་པའི་སྐུ་མགྲོན་ཁོང་རྣམ་པས་སང་ཉིན་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུ་རྒྱུ་རེད་འདུག། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས་ཟླ་བ་འདིའི་ཚེས་4་ནས་13་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་གོ་བ་བཅས་སུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་རྒྱུའི་ལས་རིམ་འདུག། གཞི་རྩའི་སྤྱི་འཐུས་རྣམ་གཉིས་ད་རིང་ཕྱི་ཚེས་3་ཉིན་རྒྱལ་ས་ལྡི་ལི་ནས་ས་གནས་སུ་ཕེབས་ཐོན་གནང་གི་ཡོད་པ་རེད་འདུག། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་མཐུན་འགྱུར་འོག་ཉེ་ལམ་སྤྱི་ཟླ་3་པའི་ཚེས་25་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་སྔོན་འགྲོའི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། དེ་ཡང་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་བྷར་ཏུ་ཧ་རི་མཧ་ཏབ་མཆོག་དང་། ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་འཐུས་མི་སྐུ་ཞབས་ཏ་བིར་ཀའུ་མཆོག་དབུ་བཞུགས་ཐོག་རྒྱ་གར་གྲོས་ཚོགས་འཐུས་མི་རྣམ་པར་བོད་དོན་ཞུ་གཏུག་གནང་ཕྱོགས་དང་། རྒྱ་གར་མང་ཚོགས་ཁྲོད་བོད་དོན་གོ་རྟོགས་སྤེལ་ཕྱོགས་ཇི་དགེའི་སྐོར་ལ་བཀའ་བསྡུར་གནང་འདུག། གཞན་ཡང་ཚོགས་འདུའི་ཐོག་ལ་རྒྱ་ནག་གཞུང་གིས་བོད་ནང་རིག་གཞུང་བཙན་བསྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཁྲོད། རྒྱ་གར་ནང་དུ་བོད་མིའི་ངོ་བོ་སྲུང་སྐྱོབ་ཀྱི་གལ་གནད་སྐོར་དང་། རྒྱ་གར་གྲོས་ཚོགས་དང་མངའ་སྡེའི་གྲོས་ཚོགས་སུ་བོད་དོན་གླེང་སློང་ཡོང་ཐབས་དང་། ནང་བཞིན་རྒྱ་གར་གྱི་མི་མང་ལ་གཞིས་བྱེས་བོད་མིའི་དཀའ་སྡུག་སྐོར་ལ་གོ་རྟོགས་སྤེལ་ཕྱོགས་ཐད་ལ་གོ་བསྡུར་སྦྱང་བཤད་གནང་འདུག། མ་ཟད་ཚོགས་འདུའི་ཐོག་ལ་ཕྱི་མིའི་གནས་སྤོ་སྡེ་ཚན་གྱི་འབྲེལ་ཡོད་རྣམ་པས་བོད་མིའི་ཕྱི་སྐྱོད་ལག་དེབ་སེར་པོའི་སྐོར་ལ་གོ་རྟོགས་མེད་པའི་རྐྱེན་གྱིས་བོད་མི་རྣམས་ཕྱིའི་རྒྱལ་ཁབ་ཁག་ཏུ་བསྐྱོད་རྒྱུར་དཀའ་ངལ་འཕྲད་བཞིན་པའི་སྐོར་གོ་བསྡུར་ཡང་གནང་འདུག། བོད་དོན་དང་འབྲེལ་བའི་ཚོགས་འདུ་འདིའི་ཐོག་ལ་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་སུ་པང་མེ་རན་ཇ་མིར་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨ་མར་སིང་ཏི་སོ་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཨིན་དྲ་ཧང་སུ་པ་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་གོ་རབ་གོ་གོའི་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཀམ་ཀྱ་པྲ་སཱད་ཏ་ས་ལགས། གྲོས་ཚོགས་འཐུས་མི་ལྕམ་སྐུ་ཇུན་མ་ལི་ཡ་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཨལ་ཕྲེད་ཨོ་ཐར་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་ཏ་བ་སུ་མ་ཏི་རི་ལགས་དང་། ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁིར་མེ་ལགས། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་བཀྲ་ཤིས་བདེ་སྐྱིད་ལགས་བཅས་གཙོ་བཞུགས་གནང་འདུག། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་བྱང་ཕྱོགས་ཀུམ་རའོ་ས་གནས་འཐུས་ཚོགས་སྐབས་དགུ་པའི་ཚོགས་མི་རྣམས་ཀྱི་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་ཀུམ་རའོ་ས་གནས་འོས་བསྡུ་འགན་འཛིན་དང་ས་གནས་འགོ་འཛིན་གཅིག་ལྕོགས་བསྟན་འཛིན་རིན་ཆེན་ལགས་ཀྱི་འགན་འཁུར་འོག་ས་གནས་འཐུས་ཚོགས་ཀྱི་ཚོགས་མི་དང་རྩིས་དྲུང་ལས་བྱེད་རྣམ་པ་བཅས་ས་འཐུས་ཚོགས་ཁང་དུ་ལྷན་འཛོམས་སར། སྐབས་དགུ་པའི་ཀུམ་རའོ་ས་གནས་འཐུས་ཚོགས་ཀྱི་ཚོགས་མི་གསར་འདེམས་གྲངས་བདུན་ནས་དྲུག་གིས་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱི་མདུན་དུ་ལས་འཁུར་དམ་འབུལ་ཞུས་འདུག། དེའི་ཁོངས་ནས་ཚོགས་གཙོར་བཀྲ་ཤིས་དོན་གྲུབ་ལགས་དང་ཚོགས་གཞོན་དུ་བློ་བཟང་ལགས་རྣམ་གཉིས་བདམས་ཐོན་གྱིས་ཚོགས་གཙོ་ཚོགས་གཞོན་གྱི་ལས་འཁུར་དམ་འབུལ་ཡང་ཞུས་འདུག། ས་གནས་སུ་དམ་འབུལ་དང་བསྟུན་བྱས་ས་གནས་ཁྲིམས་ཞིབ་པ་ཆོས་སྐྱིད་ལགས་ཀྱིས་ཚོགས་བཅར་བ་རྣམས་ལ་ས་འཐུས་དང་འབྲེལ་བའི་ཁྲིམས་སྒྲིག་ཁག་ཅིག་ངོ་སྤྲོད་ཡང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།